འདི་གི་རྗེས་ལ་ཨ་ནི་བརྗོད་བྱ་གཉིས་པ་འདི་ག་རེ་ཞེ་ལབ་ན་ཁྲིམས་ལུགས་གསར་བཟོ་དང་འཛུགས་སྐྲུན་རེད་འདུག་བ། ད་ཁྲིམས་ལུགས་གསར་བཟོ་གི་ནང་ལོགས་ལ་ཡ་སྲོང་བཙན་སྒམ་པོ་གིས་ཁྲིམས་ག་རེ་ག་རེ་བཟོས་ཡོད་ལབ་ན་ཁོད་36་ར། 36་ལབ་ན་འདི་ནང་ལོགས་ལ་ཡ་ཁྲིམས་ཁོད་ལབ་ན་ཁྲིམས་ལ་གོ་དགོས་རེད་བ། ད་ཁྲིམས་མ་འདྲ་36་ཚར་ཅིག་བཟོས་ཡོད་རེད་ཟེར་བ། འདི་གི་རྗེས་ལ་ལྷ་ཆོས་དགེ་བ་10་བྱས། ཨ་ནི་མི་ཆོས་གཙང་མ་16་འདི་ཚང་མ་ཁྲིམས་ལུགས་འདི་ཚང་མ་ཡར་རྒྱས་བཏང་རེད་བ། ཨ་ནི་མཉམ་དུ་ག་ཅི་ལབ་ན་ཡ་རབས་བཟང་སྤྱོད་ཀྱི་ཨ་ནི་ཆོས་ཡ་རབས་བཟང་སྤྱོད་ཀྱི་ཆོས་ཡིན་ན་ཞིག་གོ་ད་ཡ་རབས་བཟང་སྤྱོད་ཀྱི་ཨ་ནི་སྲོལ་གོམས་གཤིས་དེ་འདྲ་མང་པོ་ཅིག་ཁོ་གིས་ཨ་ནི་སྲོང་བཙན་སྒམ་པོ་དུས་ཚོད་སྐབས་སུ་གཏན་ལ་ཕབ་ཡོད། ད་དེ་འདྲ་དེ་འདྲ་བྱེད་དགོས་རེད་ཡ། དེ་འདྲ་བྱས་ནས་ཁོང་ཚོས་ཀྱི་འགྱུར་བ་མང་པོ་བཏང་ཡོད། ད་སྲོང་བཙན་སྒམ་པོ་གི་ར་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་གཉིས་པ་དེ་ལ་ཡ་འཛུགས་སྐྲུན་སྒང་ལ་བཤད་པ་ཡིན་ན། ཨ་ནི་ཁོང་གིས་ག་དུས་ཚོད་སྐབས་སུ་ཕོ་བྲང་པོ་ཏཱ་ལ་བྱས། ར་ས་འཕྲུལ་སྣང་གཙུག་ལག་ཁང་བྱས། ར་རྒྱལ་ཐབ་ར་མོ་ཆེ། ཨ་ནི་ཁྲ་འབྲུག་གཞོང་པ་ཚལ་སྟག་པ་ཚལ་བཅས་ད་དུང་དེ་ལས་ལྷག་ག་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ད་ད་ལྟ་བཙན་པོ་སྲོང་བཙན་སྒམ་པོ་གིས་ཨ་ནི་ཁོད་36་ལ་ད་36་ཁྲིམས་མ་འདྲ་36་ཡོད་རྒྱུ་གི་ནང་ལོགས་ནས་ད་ཁོ་རང་གི་ཁྲིམས་གཙོ་བོ་དེ་ཨ་ནི་ཁོ་རང་གིས་བཟོ་ཡས་དེ་དམག་མི་དེ་ཚོ་གི་ཆེད་དུ་ར། ད་ང་ཚོ་རྒྱལ་ཁབ་སྲུང་མཁན་ལབ་ན་ཡོད་ན་མེད་ན་ཅིག་ང་ཚོ་དམག་དཔོན་དེ་ཚོ་ཆགས་ཀྱི་ཡོད་རེད་བ། ད་དམག་མི་དང་དེ་འདྲས་ཀྱི་སྐོར་ལ་ཡ་ཁོ་གིས་ཨ་ནི་ཁྲིམས་དམ་པོ་ཞེ་པོ་ཅིག་བཟོས་ཡོད་རེད་ར། ད་འདུག་བྱས་ནས་འདི་ནང་ལོགས་ད་འདོད་མ་འདྲ་36་ཙམ་བཟོས་ཡོད་རེད་ར། འདི་ང་ཚོ་གིས་ཨ་ནི་རྗེས་ལ་དགོས་མཁོ་ལ་ད་ནི་ཤེས་བྱས། ད་ག་རེ་ལབ་དགོས་རེད། འདི་སྐབས་སུ་ཁྲིམས་ལུགས་དང་ཨ་ནི་འཛུགས་སྐྲུན་གྱི་སྐབས་སུ་དུས་ཚོད་དེའི་སྐབས་སུ་ཨ་ནི་བཙན་པོ་སྲོང་བཙན་སྒམ་པོ་ལ་ཡ་ར་རྒྱལ་པོ་སྲོང་བཙན་སྒམ་པོ་འོང་དེ་ཨ་ནི་རྒྱལ་ས་ལྷ་ས་ལ་སྤོས་རེད་ར། ལྷ་ས་དུ་སྤོས་པ་དང་ལྷ་ས་ལ་སྤོས་པའི་སྐབས་སུ་ཨ་ནི་དམར་པོ་རི་ཡི་སྟེང་དུ་ར་ཨ་ནི་ག་ཅི་རེད། ཕོ་བྲང་པོ་ཏཱ་ལ་ལབ་དེ་གསར་དུ་བཞེངས་པ་རེད་ར། ད་ཕོ་བྲང་པོ་ཏཱ་ལ་གི་སྒྲུང་མང་པོ་ཅིག་ཁྱེད་རང་ཚོ་ཆུང་དུས་ནས་གོ་ཡོད་རེད་བ། འོང་དེ་ད་ག་རང་བྱེད་ར། དེ་མ་མང་པོ་བཤད་མ་དགོས་པ་བྱས། ཨ་ནི་འདི་མཉམ་དུ་ག་ཞིག་ལབ་ན་ཨ་ནི་འཛུགས་སྐྲུན་དུ་མ་གནང་ནས་ད་འདི་ནང་ལ་གསར་པ་མང་པོ་ཅིག་བཞེངས། ད་ལྟ་གང་ལ་ཡིན་པ། ཕོ་བྲང་པོ་ཏཱ་ལ་བཞེངས་རེད། ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་རེད་ར། ཨ་ནི་རྒྱལ་ཐབ་ར་མོ་ཆེ་བཞེངས་རེད། ད་འོ་དེ་ཚོ་འཛུགས་སྐྲུན་མང་པོ་ཅིག་བྱས་ནས་ད་བོད་ཀྱི་ས་ཆ་འདི་ད་གྲོང་ཁྱེར་གྱི་ནང་བཞིན་བཟོས་བཞག་ཡོད་རེད་ར། འོ་འདི་བྱས། ད་འདི་གི་རྗེས་ཀྱི་བརྗོད་གཞི་འདི་ག་རེ་ལབ་ན་མངའ་ཐང་དང་རྒྱ་སྐྱེད་ར། ད་མངའ་ཐང་དང་རྒྱ་སྐྱེད་ཀྱི་ནང་ལོགས་གཙོ་བོ་ག་རེ་གང་ཞིག་ལབ་ན། ཨ་ནི་སྲོང་བཙན་སྒམ་པོ་རྒྱལ་པོ་སྲོང་བཙན་སྒམ་པོ་གི་བཙུན་མོ་ལེན་སྟངས་དང་ཨ་ནི་བཙུན་མོ་ཁོ་རང་ཚོ་གིས་ཨ་ནི་ག་རེ་ག་རེ་བཞག་བཞག་ཡོད་ལབ་ཡ་རེད་བ། འོ་འདི་སྒང་ལ་སྐད་ཆ་བཤད་ཀྱི་རེད་བྱས་བྱས། འོ་ཡ། ད་དང་པོ་དེ་ལ་ག་རེ་བཞག་བོད་ཀྱི་རིག་གནས་དང་མངའ་ཐང་རྒྱ་སྐྱེད་ཆེད། ད་བོད་ཀྱི་རིག་གནས་ལབ་ན་ད་ང་ཚོ་ཤེས་ཡོན་འདི་ཚོ་ལབ་དགོས་ར། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལ་ལབ་ཀྱི་ཡོད་བ། འདི་ནང་བཞིན་གྱི་ད་གཙོ་བོ་ད་ང་ཚོ་འདི་ལབ་དགོས་ར། ད་སློབ་སྦྱོང་སྒང་ལ་ལབ་དགོས་ར་བ། རིག་གནས་དང་ཨ་ནི་མངའ་ཐང་རྒྱ་སྐྱེད། ས་ཆ་རྒྱ་ཆེ་རུ་བཏང་ཡ་དང་དབང་ཐང་དེ་ཆེ་རུ་བཏང་ཡ་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ར། ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་འབྲུག་འབར་མ་ཡོད་བ། ད་དུས་ཚོད་འདིའི་སྐབས་སུ་ཨ་ནི་བལ་ཡུལ་དང་ག་ཅི་ལབ་ན་རྒྱ་ནག་གཉིས་ལ་ཨ་ནི་ག་ཅི་རེད། ཞི་དྲག་གི་ཐབས་ཤེས་ལབ་ན་གཅིག་པ་གཅིག་རྐྱང་ཞི་བ་ར། ཞི་བདེ་དང་དྲག་པོའི་གི་ཐབས་ཤེས་གཉིས་ཆ་གི་ཐོག་ནས་མང་པོ་ཞིག་བཏང་ནས་མཐའ་མ་དེ་ལ་སྤྱི་ལོ་631་ལོ་ལ་ཨ་ནི་བལ་ཡུལ་གྱི་རྒྱལ་པོ་འོད་ཟེར་གོ་འབྱེད་ལབ་ཡ་རེད་བ། འདི་གི་སྲས་མོ་བུ་མོ་རེད་བ། རྒྱལ་པོ་གི་མིང་ལ་ག་རེ་བཞག་བལ་ཡུལ་རྒྱལ་པོ་མིང་ལ་འོད་ཟེར་གོ་འབྱེད། ཁོ་གི་བཙུན་མོ་མ་བཙུན་མོ་མིན་གོང་ད་སྲས་མོ། སྲས་མོ་འདི་མཚན་ལ་ཡ་བལ་བཟའ་ཁྲི་བཙུན་རེད་དོ། བལ་བཟའ་ཁྲི་བཙུན་ནི་བཙུན་མོ་ལ་ལེན་པ་རེད་ར། མནའ་མ་ལེན་པ་རེད། ད་མནའ་མ་ལེན་པའི་སྐབས་སུ་བཙུན་མོ་ལེན་པའི་སྐབས་སུ་ག་ཅི་ལབ་ན་བལ་བཟའ་ཁྲི་བཙུན་གྱི་མཉམ་དུ་ཨ་ནི་བོད་ལ་ཡ་སུ་གདན་དྲངས་ཐུབ་ཡོད་རེད་ལབ་ན་ཇོ་བོ་མི་བསྐྱོད་རྡོ་རྗེ་གདན་དྲངས་ཐུབ་ཡོད་རེད། ད་ངས་ཟུར་ལ་ཡ་པར་བཞག་རྒྱུ་འདི་ཨ་ནི་ཇོ་བོ་གཉིས་ནང་ལོགས་ནས་གཅིག་རེད་ར། ད་འདི་ངེད་ཀྱི་རྒན་ལགས་ཀྱིས་ཡག་པོ་ཤེས་མ་སོང་། ཇོ་བོ་མི་བསྐྱོད་རྡོ་རྗེ་ཡིན། ཇོ་བོ་བལ་ཡུལ་ནས་རྒྱལ་པོ་རེད་བ། འོད་ཟེར་གོ་འབྱེད་ཀྱི་སྲས་མོ་བཙུན་མོ་བླངས་ཐུབ་སོང་བ། འདི་དང་མཉམ་དུ་བཙུན་མོ་བླངས་པ་དང་ཨ་ནི་ད་ཇོ་བོ་རྩ་ཆེན་པོ་དེ་འདྲས་ཅིག་བོད་ལ་གདན་འདྲེན་ཞུ་བ་ཙམ་ཅིག་རེད་པས་ལབ་ན་མ་རེད་ར་བ། འདི་མཉམ་དུ་ཨ་ནི་བལ་ཡུལ་ནས་ཨ་ནི་ད་ལག་ཤེས་མང་པོ་ཅིག་ཁོང་ཚོ་གིས་ད་སྲོང་བཙན་སྒམ་པོ་དུས་ཚོད་སྐབས་སུ་ཨ་ནི་བོད་ནང་ལོགས་ལ་ནང་འདྲེན་བྱེད་ཐུབ་ཡོད་རེད་ཟེར་བ། ཨ་ནི་ཁང་པ་རྒྱག་སྟངས་དང་བོད་ཀྱི་ནང་ལོགས་ལ་ཡ་ག་ལ་ཁང་པ་བཟོ་དབྱིབས་འདྲ་མི་འདྲ་ཡོང་གི་འདུག་བ། འོ་དེ་ཚོ་ཚང་མ་གི་ལག་ཤེས་ཚང་མ་ག་ནས་དབོར་བཞག་གི་རེད། རིག་གནས་ར་དེ་ཚོ་གི་སློབ་སྦྱོང་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ག་ནས་དབོར་བཞག་གི་རེད་ལབ་ན་བལ་ཡུལ་ནས་ཞུས་བཞག་གི་ཅིག་ཆགས་ཀྱི་ཡོད་རེད་ཟེར་བ། བལ་ཡུལ་དུས་ཚོད་འདིའི་སྐབས་སུ། ད་ཁོ་སྲོང་བཙན་སྒམ་པོ་གིས་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་དང་ཨ་ནི་བལ་ཡུལ་མཉམ་དུ་ཞི་བ་དང་དྲག་པོ་གཉིས་ཆ་གི་ཐབས་ལམ་བྱས་ནས་ཁོ་རང་གིས་མང་པོ་ཞིག་ཐབས་ཤེས་བྱས་རེད་བ། ད་འདུག་བྱས་ནས་འདི་སྔོན་ལ་ཡ་བལ་བཟའ་ཁྲི་བཙུན་བཞེས་ཐུབ་པ་ནང་བཞིན་གྱི་སྤྱི་ལོ་641་ལོ་ལ་རྒྱ་ནག་ནས་སྲས་མོ་ཨ་ནི་རྒྱ་བཟའ་ཀོང་ཇོ་ར་བཙུན་མོ་ལ་བླངས་ཐུབ་ཡོད་རེད་བ། ཨ་ནི་འདི་མཉམ་དུ་ཡང་བསྐྱར་སྒོ་ནས་བོད་ནང་ལོགས་ལ་ཡ་ཇོ་བོ་རྩ་ཆེན་པོ་ཞེ་པོ་ཅིག་གདན་དྲངས་ཐུབ་ཡོད་རེད། ཇོ་བོ་འདི་གི་མཚན་ལ་ག་རེ་ལབ་ན་ཇོ་བོ་ཤཱཀྱ་མུ་ནེ་ར། ཇོ་བོ་ཤཱཀྱ་མུ་ནེ་གདན་དྲངས་ཐུབ་ཡོད་རེད་རྒྱ་བཟའ་ཀོང་ཇོ་མཉམ་དུ། ད་ཡང་ཇོ་བོ་ཤཱཀྱ་མུ་ནེ་གཅིག་པོ་རེད་པས་ལབ་ན་མ་རེད། ཡང་རྒྱ་ནག་ནས་སྨན་གྱི་སྐོར་ལ་ཡ་ཨ་ནི་ཡང་རིག་གནས་མང་པོ་ཅིག་ཨ་ནི་སྲོང་བཙན་སྒམ་པོ་གིས་འདི་དང་མཉམ་དུ་ཨ་ནི་ཚུར་བོད་ནང་ལོགས་ལ་ཡ་བླངས་ཚུར་འཁྱེར་ཐུབ་ཡོད་རེད་བ། འདུག་བྱས། ཨ་ནི་ད་སྲོང་བཙན་སྒམ་པོ་གིས་བཙུན་མོ་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཅིག་པོ་རེད་པས་ལབ་ན་མ་རེད། འདི་ཡི་རྒྱབ་ལ་ཡ་ཡང་ག་ལབ་དགོས་རེད། འདི་གི་མཉམ་དུ་ར་ད་ག་ལབ་དགོས་རེད། བཙུན་མོ་གཞན་དག་གསུམ་པས་བླངས་ཡོད་རེད། བཙུན་མོ་གཞན་དག་གསུམ་གྱི་མཚན་ག་རེ་ལབ་ན་ཞང་ཞུང་བཟའ་ལབ་ནས་འགྲིག་གི་རེད་བ། ཞང་ཞུང་ནས་ཨ་ནི་ག་ལབ་དགོས་རེད། ཟ་ལི་ཐེག་དམན་རེད་ར། ཨ་ནི་རུ་ཡོང་བཟའ་བྱས། གསུམ་པ་དེ་ལ་མོང་བཟའ་ཁྲི་ལྕམ་ར། ད་བཙུན་མོ་ཁྱོན་བསྡོམས་པའི་བཙུན་མོ་ག་ཚོད་ཆགས་ཡོད་རེད། སྲོང་བཙན་སྒམ་པོ་ལ་བཙུན་མོ་ལྔ་ཐམ་པ་ཆགས་ཡོད་རེད་བ། ད་བཙུན་མོ་ལྔ་ནང་ལོགས་ནས་མོང་བཟའ་ཁྲི་ལྕམ་གཅིག་པོ་གཅིག་ལ་ཡ་སྲས་བྱུང་བ་རེད། གཞན་པ་ཚང་མ་ལ་སྲས་བྱུང་ཡོད་མ་རེད་ཟེར་བ། ཨ་ནི་མོང་བཟའ་ཁྲི་ལྕམ་ལ་བྱུང་རྒྱུ་གི་སྲས་ཀྱི་མིང་ལ་ཡ་མཚན་ལ་ག་རེ་ལབ་ན་གུང་རི་གུང་བཙན་ར། གུང་རི་གུང་བཙན་འཁྲུངས་པ་མ་གཏོགས་གཞན་སུ་ལ་ཡང་སྲས་མ་བྱུང་། བརྙན་ཐུང་འདི་གི་བརྗོད་བྱ་མཐའ་མ་འདི་ག་རེ་ལབ་ན། ད་ང་ཚོ་དེ་སྲོང་བཙན་སྒམ་པོ་གིས་བཙུན་མོ་ལྔ་བཞེས་སོ་བ། ད་བཙུན་མོ་ལྔ་བཞེས་པའི་སྐབས་སུ་ཁོ་རང་ཚོ་གི་ལྷ་ཁང་ག་རེ་ག་རེ་བརྒྱབ་ཡོད་མེད་བཞེངས་ཡོད་མེད་ལབ་ཅེས་ར། འདི་གི་འདི་རེད། ང་ཚོ་རེའུ་མིག་ཅིག་རེད། ད་བཙུན་མོ་ལྔ་དེ་ནང་ལོགས་དང་པོ་དེ་སུ་ཡིན་པ། བལ་བཟའ་ཁྲི་བཙུན་ཡིན་པ། བལ་བཟའ་ཁྲི་བཙུན་གྱིས་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་རེད་ཟེར་བ། ཨ་ནི་སྐབས་སུ་དེ་རྗེས་ལ་ཡ་རྒྱ་བཟའ་ཀོང་ཇོ་གིས་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་བྱས་ར་བ། ཨ་ནི་ཞང་ཞུང་བཟའ་གིས་ཨ་ནི་ག་རེ་ལབ་ན། ཐིམ་ཕུ་ཁོག་པའི་ལྷ་ཁང་བྱས། རུ་ཡོང་སྲས་ཀྱིས་བྲག་ལྷ་ཀླུ་སྦུག་གི་ལྷ་ཁང་བྱས། ཨ་ནི་མོང་སྲས་ལབ་ཡ་འདི་མོང་བཟའ་ཁྲི་ལྕམ་ལ་གོ་དགོས། མོང་བཟའ་ཁྲི་ལྕམ་གྱི་སྐབས་སུ་ཨ་ནི་ཡེར་པའི་ལྷ་ཁང་ལ་ནི་བཞེངས་པ་རེད།